ལྷ་སར་ཞོ་སྟོན་སྐབས་མི་མང་འདུ་འཛོམས་ཀྱི་བྱེད་སྒོ་ཚང་མ་མཚམས་འཇོག་བྱེད་རྒྱུ་ཡིན་འདུག། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྲིད་སྐྱོང་གི་ཐུགས་འགན་བཞེས་ནས་ཟླ་བ་2་ལྷག་སོང་བའི་དུས་ཚིགས་སུ་མང་ཚོགས་ལ་ལས་དོན་སྙན་སེང་གནང་པ། རྔ་པ་སྤྲོ་ཚིགས་དགོན་པའི་དགེ་བསྐོས་དཀོན་མེ་ལགས་ཀྱིས་སྐད་འཕྲིན་ཚོགས་པའི་ནང་སྐད་ཆ་བཤད་པའི་རྐྱེན་གྱིས་འཛིན་བཟུང་བྱེད་པའི་ཚོད་དཔག་བྱེད་ཀྱི་ཡོད་པ། འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་ནང་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་གནས་སྟངས་མ་ཞི་བར་དེ་མུར་གནས་ཡོད་སྟབས། ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་སྔར་མུས་བཞིན་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བ་ཞུ་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2148་བོད་ཟླ་6་པའི་ཚེས་29་དང་ཕྱི་ལོ་2021་ཕྱི་ཟླ་8་པའི་ཚེས་7་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཟླ་8་པའི་ཚེས་7་ཉིན་གསར་འགོད་ལྷན་ཚོགས་བསྐོངས་ནས། བོད་མིའི་སྤྱི་ཚོགས་ཁྲོད་ཏོག་དབྱིབས་གཉན་རིམས་19་དང་འབྲེལ་བའི་གནས་བབ་སྐོར་དང་། དེ་བཞིན་སྲིད་སྐྱོང་མཆོག་གིས་ལས་འཁུར་བཞེས་ནས་ཟླ་བ་2་སོང་བའི་དུས་མཚམས་སུ། འཛིན་སྐྱོང་གི་ལས་དོན་གལ་ཆེ་བ་ཁག་གི་སྐོར་མང་ཚོགས་ལ་ལས་དོན་སྙན་སེང་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྲིད་སྐྱོང་མཆོག་གིས་བོད་མིའི་སྤྱི་ཚོགས་ཁྲོད་ཀོ་བིཌ་19་ཏོག་དབྱིབས་ནད་དུག་གི་གནས་སྟངས་དང་། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་དང་ཆབ་སྲིད་ཀྱི་གནས་སྟངས་སོགས་ཀྱི་ཐད་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཞིང་། སྐབས་དེར་འདི་གའི་གསར་འགོད་པས་འདི་ལོ་ནས་བཟུང་རྒྱ་ནག་གཞུང་གིས་བོད་ནང་གི་སྔོན་འགྲོའི་སློབ་གྲྭ་ཁག་ནང་རྒྱ་སྐད་དང་རྒྱ་ཡིག་གཙོ་འདོན་གྱི་ལས་གཞི་ཤུགས་ཆེར་སྤེལ་འགོ་བཙུགས་ཡོད་པ་དེ་དག་གིས་བོད་མི་ལ་ཤུགས་རྐྱེན་ཇི་ལྟར་ཐེབས་ཀྱི་ཡོད་པའི་སྐོར་བཅར་འདྲི་ཞུས་པར། རྒྱ་ནག་གཞུང་གིས་བོད་ནང་དུ་རྒྱ་སྐད་དང་རྒྱ་ཡིག་གཙོ་འདོན་བྱེད་ཤུགས་ཆེ་རུ་བཏང་བ་འདི་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་སོགས་ལ་ཧ་ཅང་གི་ཉེན་ཚབས་ཆགས་ཡོད་པ་མ་ཟད། སྲིད་བྱུས་དེ་ཡི་དམིགས་ཡུལ་གཙོ་བོ་ཞིག་ནི་བོད་མི་རིགས་ཀྱི་ངོ་བོ་རྩ་མེད་དུ་གཏོང་རྒྱུ་ཡིན་པ་ལན་འདེབས་གནང་སོང་། གཙོ་བོ་དམིགས་ས་དེ་ག་རེ་ཟེར་ན། བོད་པའི་མི་རིགས་ཀྱི་ངོ་བོ་རྩ་མེད་བཏང་དགོས་ཀྱི་ཡོད་རེད་པ། དེ་བོད་པ་ཙམ་དུ་མ་རེད། ད་རྒྱ་ནག་ཁྱོན་ཡོངས་ལ་སྲིད་བྱུས་དེ་ལག་བསྟར་བྱེད་ཀྱི་ཡོད་དུས། ཡུ་གུར་ཡིན་པ་ཡིན་ན་ཡུ་གུར་གྱི་མི་རིགས་རྩ་བརླག་བཏང་ཡག་གི་གཞི་རྩ་དེ་ཁོ་རང་ཚོ་སྐད་ཡིག་དེ་ཆགས་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་བོད་པ་འདྲ་བོ་ཡིན་པ་ཡིན་ན། ང་ཚོའི་གི་ད་སྤྱི་ཚོགས་དང་ཆོས་དང་རིག་གཞུང་དང་ཚང་མའི་རྨང་གཞི་དེ་སྐད་ཡིག་ལ་གཏུགས་བསྡད་ཀྱི་ཡོད་དུས། ཨ་ནི་སྐད་ཡིག་དེ་རྩ་མེད་བཏང་བ་ཡིན་ན། ཨ་ནི་ད་རྒྱ་ནག་ཁོ་རང་ཚོས་བཤད་སྲོལ་ཅིག་ཡོད་རེད། ད་བོད་པའི་སྐད་ཡིག་དེ་མང་ང་ཅིག་ནང་ཆོས་སྦྱང་ཡག་དང་བོད་སྨན་སྦྱང་ཡག་མ་གཏོགས་ཅིག་གི་དགོས་པ་ཞེ་དྲག་མི་འདུག་བ། ད་ནང་ཆོས་དང་བོད་སྨན་དང་དེ་ཚོ་ཕྲན་དེ་གང་མང་མང་ཅིག་རྒྱ་སྐད་ནང་ལ་བསྒྱུར་བཞག་པ་ཡིན་ན། ཨ་ནི་གཞུག་མ་བོད་པ་ནང་ཆོས་སྦྱང་དགོས་མཁན་དང་རྒྱ་སྐད་སྦྱང་ག་རེ་ཟེར་རེད། སྨན་སྦྱང་དགོས་མཁན་ཚོ་ཡིན་པ་ཡིན་ནའི། ད་རིག་གནས་ལྟ་དགོས་མཁན་ཚོ་ཡིན་པ་ཡིན་ནའི། རྒྱ་སྐད་རང་ཐོག་ནས་སློབ་སྦྱོང་བྱས་བྱས། གང་ལྟར་བོད་པའི་སྐད་ཡིག་གི་རྨང་གཞི་ཁོ་རང་རྩ་མེད་བཏང་ཡག་གི་སྲིད་བྱུས་ཡིན་པ་དེ་བཤད་མ་དགོས་པ་རེད། ཡང་འདི་གའི་གསར་འགོད་པས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ། འདས་པའི་ཟླ་བ་2་ལྷག་རིང་འདིར་སྲིད་སྐྱོང་མཆོག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ག་ཚོད་ཞུས་ཡོད་པ་དང་། སྐབས་དེར་༧གོང་ས་མཆོག་ལ་སྙན་སེང་ག་རེ་ཞུས་ཡོད་པ་དང་། མར་བཀའ་སློབ་ཇི་ཕེབས་སྐོར་བཀའ་འདྲི་ཞུས་པར། ཐོག་མ་དེ་དམ་འབུལ་སྐབས་ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བ་དེ་ད་རྩིས་དང་མ་རྩིས་ཟེར་ཡ་གཅིག་རེད། དེ་ཁོ་སྤྱི་ཡོངས་ཀྱི་ཡོངས་གྲགས་ཀྱི་དེ་རེད་པ། དེའི་རྗེས་སུ་རྒྱལ་བ་རིན་པོ་ཆེ་མཇལ་ཁ་སྤྱི་ཟླ་6་པའི་ནང་མཇལ་ཁ་ཐེངས་མ་གཉིས་ཞུས་པ་རེད། ཨ་ནི་ཁ་སང་ཉི་མ་གཉིས་སྔོན་ལ་ཡ་ཨ་ནི་ཡང་སྐུ་མདུན་མཇལ་ཁ་གཅིག་ཞུས་པ་ཡིན། ད་ནང་དོན་འདི་ག་དེ་ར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 ེ་ཅིག་ཞུ་བསྡད་དགོས་བྱུང་ན་ཨ་ནི་ཡང་དུས་ཚོད་མང་པོ་ཞེ་པོ་ཅིག་འགོར་འགྲོ་གི་རེད། ད་གཙོ་བོ་དེ་འཛིན་སྐྱོང་གི་ལས་དོན་ག་འདྲས་བྱས་ནས་ད་ལྟ་འགྲོ་བསྡད་ཀྱི་ཡོད་མེད། ག་རེ་ག་རེ་སྒང་ལ་ཡང་ལས་ཀ་བྱེད་ཀྱི་ཡོད་མེད། དེ་ཚོ་དང་ཡང་གནད་དོན་ཁག་ཅིག་སྒང་ལ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ད་ལྟ་ང་ཚོ་བཅའ་ཁྲིམས་དོན་ཚན་དང་པོ་ནང་ལ་ཡོད་པ་ནང་བཞིན་བྱས་ནས་ཡང་སྐུ་མདུན་གྱི་དགོངས་པ་ག་རེ་ཡོད་མེད་དང་དེ་ཚོའི་ཐོག་ལ་བཀའ་འདྲི་ཞུ་ཡ་དེ་ཚོའི་ཐོག་ལ་ཡང་མཇལ་ཁ་ཞུས་པ་རེད། ཡང་སྲིད་སྐྱོང་མཆོག་གིས་འདས་པའི་ཟླ་བ་2་ལྷག་རིང་འདིར་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་ཚགས་ཚུད་ཡོང་བར་ཤུགས་སྣོན་བརྒྱབ་ཡོད་པ་བཞིན། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཁག་ཚ་ཚ་འུར་འུར་ངང་འགྲོ་བསྡད་ཡོད་ཅེས་འགྲེལ་བརྗོད་གནང་སོང་ལ། ད་དུང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་མཚོན་པའི་གནད་ཡོད་དཔོན་རིགས་ཁག་དང་ལྷན་དུ་དྲ་ལམ་ཐོག་མཇལ་འཕྲད་ཀྱང་གནང་ཡོད་པ་གསུངས་གནང་སོང་། གཞན་ཡང་གོང་ཞུས་གསར་འགོད་ལྷན་ཚོགས་དེའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཙོ་བོ་རྒྱ་གར་གཞུང་དང་ཚོགས་སྡེ་ཁག་འདྲ་མིན་གྱི་མཐུན་འགྱུར་འོག་ད་བར་བོད་མི་91%་ལ་ཏོག་དབྱིབས་ནད་དུག་སྔོན་འགོག་གི་སྨན་ཁབ་བསྐྱོན་ཟིན་ཡོད་པ་དང་། ད་རེས་བལ་ཡུལ་གཞུང་ཕྱོགས་ནས་བལ་ཡུལ་ནང་གནས་སྡོད་བོད་མི་ཚོར་དབྱེ་འབྱེད་མེད་པར་བལ་ཡུལ་ཡུལ་མི་དང་གཅིག་མཚུངས་ཀྱི་ནད་དུག་སྔོན་འགོག་གི་སྨན་ཁབ་མཐུན་སྦྱོར་གནང་བར་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་གནང་སོང་། ཨ་མི་རི་ཀའི་རྒྱལ་ཡོངས་ཚན་རིག་པའི་སློབ་གསོའི་བསྟི་གནས་ཁང་གི་ནོ་བེལ་གཟེངས་རྟགས་བཞེས་མཁན་རྣམ་པའི་ཚོགས་འདུའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཐའེ་ཝན་གྱི་རྫས་འགྱུར་ཚན་རིག་པ་གྲགས་ཅན་ཞིག་ལ་གསུང་བཤད་གནང་རྒྱུར་རྒྱ་ནག་གཞུང་གིས་འགོག་རྐྱེན་སྤྲད་པ་དེར། ནོ་བེལ་གཟེངས་རྟགས་བཞེས་མཁན་100་ལྷག་གིས་ཞུ་ཡིག་ལ་མཚན་རྟགས་བཀོད་ནས། རྒྱ་ནག་གཞུང་གི་བྱ་སྤྱོད་འདི་ཐུབ་ཚོད་རང་བཞིན་དུ་འགྲེལ་བརྗོད་བྱས་འདུག། གནས་ཚུལ་རྒྱས་པ་གཤམ་ལ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཐའེ་ཝན་གྱི་རྫས་སྦྱོར་རིག་པའི་ཚན་རིག་པ་གྲགས་ཅན་ལི་ཡོན་ཚེ་རྣམ་གཉིས་ཨ་རིའི་རྒྱལ་ཡོངས་ཚན་རིག་ཚོགས་ཆེན་ཐོག་གསུང་བཤད་གནང་རྒྱུར། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་དགག་བྱ་བྱས་པར། གཞིས་ཡུལ་འདྲ་མིན་ཐོག་ནོ་བེལ་བྱ་དགའ་བཞེས་པ་པོ་100་ལྷག་གིས་རྒྱ་ནག་གཞུང་གི་ཐུབ་ཚོད་ཀྱི་བྱ་སྤྱོད་འགོག་ཐབས་སུ་ངོ་རྒོལ་གྱི་བསྒྲགས་གཏམ་ལ་མཚན་རྟགས་བསྐྱོན་ཡོད་པ་རེད། ནོ་བེལ་བྱ་དགའ་བཞེས་པ་པོ་དེ་དག་གིས་སྤེལ་བའི་ཡོངས་ཁྱབ་གསལ་བསྒྲགས་དེའི་ནང་ལ། རྒྱ་ནག་གཞུང་གིས་རྒྱ་ནག་གི་ཕྱི་ལོགས་སུ་གཉེར་བའི་ཚོགས་འདུ་ཞིག་ཀྱང་བཀག་འགོག་བྱེད་ཐབས་བྱས་པ་འདི་ནི་ཚད་ལས་བརྒལ་བའི་བག་མེད་ཀྱི་སྤྱོད་ཚུལ་ཞིག་ཡིན་པའི་སྐྱོན་བརྗོད་གནང་ཡོད་པ་རེད། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ནི། རྒྱུན་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་དབྱིན་སྐད་གསུང་སྒྱུར་ཞབས་ཞུ་གནང་བཞིན་ཡོད་པ་མ་ཟད། བྱམས་བརྩེ་ལྟེ་གནས་ཁང་གི་གཙོ་འཛིན་དང་། སེམས་དང་སྲོག་ལྟེ་གནས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཡང་ཡིན་པ་རེད། ཁོང་གིས་ནོ་བེལ་བྱ་དགའ་བཞེས་པ་པོ་དེ་དག་གིས་རྒྱ་ནག་གཞུང་གི་བྱ་སྤྱོད་ལ་ངོ་རྒོལ་འདི་ནི། དོན་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྩེ་ཕུད་ཀྱི་མཁས་པའི་ངོས་འཛིན་ཞུ་བའི་ཐོག་ནས་རྒྱབ་སྐྱོར་ཞུས་པ་ཞིག་མཚོན་གྱི་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་ཁོ་རང་ཚོ་གིས་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྩི་མཐོང་ཞེ་པོ་ཞུ་དགོས་རེད། གང་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་ཚན་རིག་པ་དང་མང་པོ་ཅིག་ལ་ཡ་འཛམ་གླིང་སྤྱིའི་བདེ་དོན་ཐོག་ལ་ཡ་བསམ་བློ་བཏང་སྟངས་དང་ཅིག་ལྟ་བ་འཁྱེར་སྟངས་དང་ཨ་ནི་ཅིག་བྱ་སྤྱོད་སྤེལ་སྟངས་དང་དེ་ཚོའི་ཐོག་ལ་ཡ་ཐུགས་ཁུར་ཆེན་པོ་བཞེས་བྱས་བཀའ་རྩོམ་གནང་ཡོད་རེད། གསུང་བཤད་གནང་ཡོད་རེད། བགྲོ་གླེང་གནང་ཡོད་རེད། དེ་འདྲའི་གི་ཐོག་ནས་ཨ་ནི་སེམས་དང་སྲོག་གི་ཚོགས་པ་རེད། དེ་མང་པོ་ཅིག་གི་ཐབས་ལམ་གི་ཐོག་ནས་ཕྱག་ལས་གནང་ཡོང་དུས་ག་ལ་ད་དེ་ལ་ཡ། གང་ལྟར་ཁོ་ཚོས་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ད་ཚན་རིག་པ་ཚོ་མང་པོ་ཅིག་ཡང་མི་རིགས་དང་རྒྱལ་ཁབ་ཀྱི་ཞེན་ཁོག་ཞེ་དྲག་རང་བྱེད་མཁན་ཅིག་མ་རེད། ཁོ་ཚན་རིག་པ་མང་པོ་ཅིག་སོ་སོ་སོ་གི་ཅིག་ཤེས་བྱའི་སྡེ་ཚན་དང་དེ་འདྲའི་གི་ཐོག་དེ་ཡིན་དུས་ག་ལ་སྐྱབས་མགོན་རིན་པོ་ཆེ་གིས་ལམ་སྟོན་གནང་པ་དང་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཡོད་པ་དེ་ཁོ་ཚོ་ཞེ་དྲག་གི་བརྩི་མཐོང་ཆེན་པོ་བྱེད་ཀྱི་ཡོད་རེད། ད་དེ་ ཕྱི་ཟླ་7པའི་ཚེས་28ཉིན་ཨ་རིའི་རྒྱལ་ཡོངས་ཚན་རིག་པའི་ཤེས་ཡོན་བསྟི་གནས་ཁང་གིས་སྤེལ་བའི་ཡོངས་ཁྱབ་གསལ་བསྒྲགས་ནང་། འཛམ་གླིང་གོ་ལ་འདིའི་མ་འོངས་མདུན་ལམ་ཡག་པོ་བསྐྲུན་ཆེད་འཛམ་གླིང་ཡོངས་ཀྱི་ཚན་རིག་པ་མཉམ་འདུས་དགོས་རྒྱུ་གལ་ཆེ་ཡིན་ཞིང་། ང་ཚོ་དང་རྒྱ་ནག་གི་ཚན་རིག་པ་མང་པོ་ཡུན་རིང་ནས་འབྲེལ་བ་ཡོད་ཅིང་ཕན་ནུས་ལྡན་པའི་གྲོས་བསྡུར་མང་པོ་བྱས་ཡོད་པ་ཡིན་ན་ཡང་། གོང་ཞུས་རྒྱ་ནག་གཞུང་གིས་མཉམ་འདུས་ཀྱི་ཚན་རིག་པའི་ཚོགས་འདུར་འགོག་རྐྱེན་བཟོ་བ་ནི་བློ་ཕམ་བྱེད་གཞི་ཡི་གནད་དོན་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་འདི་ལྟར་མུ་མཐུད་འགོག་རྐྱེན་བཟོས་པ་ཡིན་ན། རྒྱ་ནག་ནང་དུ་འཚོགས་རྒྱུའི་རྒྱ་ནག་གཞུང་གིས་སྔོན་འགྲོ་གཏང་རྒྱུའི་ལས་རིམ་ཁག་ལ་ཡང་ང་ཚོས་མཉམ་ཞུགས་བྱེད་རྒྱུར་གནོད་སྐྱོན་ཡོང་གི་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། འཛམ་གླིང་ནང་ཚན་རིག་པ་གྲགས་ཅན་མང་དག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཚན་རིག་པ་གྲགས་ཅན་ཞིག་ཏུ་ངོས་འཛིན་ཞུ་གི་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་གཞི་རྩར་བཟུང་སྟེ། མི་རྣམས་ཀྱི་ལྷན་སྐྱེས་ཀྱི་ཡོན་ཏན་བྱམས་པ་དང་སྙིང་རྗེ་ཡི་བསམ་བློ་འཕེལ་རྒྱས་གཏོང་དགོས་པ་དང་། གཏོང་ཐུབ་པ་ཡིན་པའི་དགོངས་པ་ཁག་ལ་རིན་ཐང་བརྩི་བཀུར་ཆེན་པོ་ཞུ་གི་ཡོད་པ་མ་ཟད། ལྷག་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་གི་འགྲོ་ལུགས་སམ། རྒྱུ་མཚན་དང་དཔྱད་པའི་ལམ་ནས། ཆགས་སྡང་ཉོན་མོངས་པའི་བློ་དོར་མེད་པ་གསལ་པོ་བཟོ་ཐུབ་ངེས་ཡིན་པ་དང་། གཞན་ཕན་སྙིང་རྗེ་ལ་སོགས་པ་བཟང་པོའི་བློ་དེ་དག་སྦྱོང་བརྡར་གྱི་ལམ་ནས་གསོ་སྐྱོང་དང་འཕེལ་རྒྱས་གཏོང་ཐུབ་རྒྱུ་ཡིན་པའི་ལམ་སྟོན་བཀའ་སློབ་ཁག་གཞི་ལ་བཞག་སྟེ། དེང་སྐབས་འཛམ་གླིང་གི་ཡུལ་གྲུ་འདྲ་མིན་གྱི་མཐོ་རིམ་སློབ་གྲྭ་ཁག་གི་ནང་སྒོམ་སྒྲུབ་ཉམས་ལེན་ཐོག་ཚད་ལྡན་ཞིབ་འཇུག་ཁང་ལོགས་སུ་ཡོད་པ་ཡང་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ཡོངས་ཚན་རིག་སྡེ་ཚན་གྱི་གཙོ་འཛིན་མར་སི་ཡ་མེག་ནེཊ་ལགས་དང་པོ་ཚ་ཌེམ་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཕན་ནུས་ཉམས་ཞིབ་བསྟི་གནས་ཁང་གི་ངེས་སྟོན་པ་ཇོ་ཧན་རོག་སི་ཊོམ་ལགས་གཉིས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ཟླ་4པའི་ཚེས་27ཉིན་མོ་སྟེ་ནོ་བེལ་གཟེངས་རྟགས་བཞེས་མཁན་གྱི་ཚོགས་ཆེན་ཉིན་གསུམ་པའི་ཐོག་ལ་བཅར་འདྲི་ཞུས་ཡོད་ཅིང་། ནོ་བེལ་གཟེངས་རྟགས་བཞེས་མཁན་རྣམ་པའི་མཉམ་འདུས་ཀྱི་སྐྱོན་བརྗོད་གནང་བའི་གསལ་བསྒྲགས་ནང་ལ། ཚོགས་འདུའི་བརྒྱུད་རིམ་ཁྲོད་ཕྱི་ཟླ་4པའི་ཚེས་26ཉིན་བརྙན་འཕྲིན་བརྒྱུད་ནས་ལས་རིམ་ཞིག་འཚོགས་པའི་སྐབས་དྲ་ཐོག་གི་བརྙན་འཕྲིན་ལས་རིམ་ལ་བར་ཆད་བཟོས་ཡོད་པ་དང་། ཕྱི་ཟླ་4པའི་ཚེས་27ཉིན་གྱི་ཚོགས་འདུའི་གླེང་སྟེགས་དྲ་རྒྱའི་ཐོག་འཚོགས་པའི་སྐབས་ལས་རིམ་ཡོངས་སུ་དྲ་ཐོག་ནས་འཚོགས་མི་ཐུབ་པའི་བར་ཆད་བཟོས་པ་སོགས་གནས་ཚུལ་བྱུང་ཡོད་པ་གསལ་སྟོན་བྱས་འདུག། ཉིན་མོ་འདི་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་བགྲོ་གླེང་གི་ཚོགས་འདུ། We Are the World ཞེས་པ་འདི་དྲ་ཐོག་ནས་འཚོགས་པའི་དུས་སྐབས་དེ་འཁེལ་ཡོད་པ་རེད། Scientists also should pay more attention about our, I usually call inner science. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཆ་ཚན་རིག་པ་ཚོས་ནང་སེམས་ཀྱི་ཤེས་ཡོན་ནམ་མཚན་ཉིད་རིག་པར་དོ་སྣང་བྱེད་པའི་དུས་ཤིག་ཤར་ཡོད་ཅིང་། དེ་ཡང་ང་ཚོའི་མི་ཡི་བསམ་བློ་དང་སེམས་མྱོང་གི་ཐད་ལ་དོ་སྣང་བྱེད་དགོས་ཤིང་། ཀླད་རྩ་དང་སེམས་མྱོང་དབར་ལ་འབྲེལ་བ་ཇི་ཙམ་ཡོད་མེད་སོགས་ལ་བརྟག་ཞིབ་བྱེད་དགོས་པ་གལ་ཆེ་ཡིན་པ་གསུངས་ཡོད་པ་རེད། གཞིས་ཡུལ་མི་འདྲ་བའི་ཐོག་ལ་ནོ་བེལ་གཟེངས་རྟགས་བཞེས་མཁན་རྣམ་པའི་ཡོངས་ཁྱབ་གསལ་བསྒྲགས་གནང་བའི་ནང་། རྒྱ་ནག་གཞུང་གིས་ནོ་བེལ་གཟེངས་རྟགས་བཞེས་མཁན་གཉིས་ལ་འགོག་ཐབས་བྱས་ཏེ། ཚན་རིག་སྤྱི་ཚོགས་ཀྱི་གལ་ཆེའི་ལས་རིམ་ལ་འགོག་རྐྱེན་བཟོ་ཐབས་དང་བརྙས་བཅོས་བཤད་པ་འདིར་ང་ཚོས་ངོ་རྒོལ་ཡོད་པ་གསུངས་ཡོད་པ་རེད། རྒྱ་ནག་གཞུང་ལ་ངོ་རྒོལ་ཡོངས་ཁྱབ་ཡི་གེ་དེར་རྒྱབ་སྐྱོར་མཚན་རྟགས་བསྐྱོན་མཁན་གྱི་ཁོངས་སུ། ནོ་བེལ་བྱ་དགའ་བཞེས་མཁན་གཞིས་ཡུལ་མི་འདྲ་བའི་ཐོག་ནས་ཚན་རིག་པ་བཅུ་ཕྲག་མང་པོ་ཡོད་པ་དང་། དེ་བཞིན་འཛམ་གླིང་ནང་གྲགས་ཆེ་བའི་དཔལ་འབྱོར་རིག་པ་བ་ཇོ་སེབ་སི་ཊིག་ལིས། རིག་གནས་ཐོག་གཟེངས་རྟགས་བཞེས་མཁན་ཇེ་ཨེམ་ཀོ་ཙི། དེ་བཞིན་ཝོ་ལི་སོ་ཡིན་ཀི་སོགས་ཡོད་པ་རེད། ཨ་རིའི་རྒྱལ་ཡོངས་ཚན་རིག་པའི་ཤེས་ཡོན་ལྟེ་གནས་ཀྱིས་སྤེལ་བའི་གསལ་བསྒྲགས་དེའི་ནང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་ཕྱི་ཟླ་4པའི་ཚེས་26ནས་28བར་འཚོགས་པའི་ནོ་བེལ་གཟེངས་རྟགས་བཞེས་པ་པོའི་ཆེས་མཐོའི་ལྷན་ཚོགས་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐེ་ཝན་གྱི་རྫས་སྦྱོར་ཚན་རིག་པ་གྲགས་ཅན་ལི་ཡོན་ཚེ་རྣམ་གཉིས་བཀའ་མོལ་གནང་མཁན་གྱི་ཁོངས་ནས་ཕྱིར་འཐེན་བྱ་དགོས་པ་བརྗོད་ཡོད་ཀྱང་། ཨ་རིའི་རྒྱལ་ཡོངས་ཚན་རིག་ལྟེ་གནས་ཁང་གིས་དེར་ངོས་ལེན་གནང་མེད་པ་བཀོད་འདུག། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གནམ་གཤིས་འགྱུར་ལྡོག་དང་དེང་དུས་ཚན་རིག་པ་ཚོས་ནང་སེམས་ཀྱི་གནས་ལུགས་ཐོག་དོ་སྣང་དང་ཞིབ་འཇུག་བྱེད་ཕྱོགས་སོགས་དང་འབྲེལ་བའི་ཐད་བཅར་འདྲི་ཞུས་པའི་དམིགས་བསལ་ལས་རིམ་ཞིག་ཀྱང་ཆེས་མཐོའི་ལྷན་ཚོགས་དེའི་ཐོག་རྒྱང་སྲིང་ཞུས་ཡོད་པ་རེད། རྒྱ་ནག་གཞུང་གི་ནོ་བེལ་ཐེབས་རྩ་དང་རྒྱ་ནག་མཉམ་འབྲེལ་གྱི་ཐོག་ནས་ཚོགས་འདུ་གོ་སྒྲིག་གནང་མཁན་ཨ་རིའི་རྒྱལ་ཡོངས་ཚན་རིག་པའི་ཤེས་ཡོན་བསྟི་གནས་ཀྱི་མཐོ་གྲས་མི་སྣ་ཞིག་ལ། སྤྱི་ཟླ་3་པ་དང་སྤྱི་ཟླ་4་པའི་ནང་ཁ་པར་ཐེངས་འགའ་ཤས་འབྱོར་བ་དང་། ཚོགས་འདུ་མ་འཚོགས་པའི་ཉིན་གཅིག་གི་གོང་ལ་གློག་འཕྲིན་ཡི་གེ་ཡང་འབྱོར་ནས་༸གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཐེ་ཝན་གྱི་ཚན་རིག་པ་རྣམ་གཉིས་བཀའ་མོལ་གནང་མཁན་གྱི་གྲས་ནས་ཕྱིར་འཐེན་གནང་དགོས་པའི་དགོས་འདུན་དེ་བསྐྱར་ཟློས་བྱས་ཡོད་རེད་ཅེས་ལྟེ་གནས་ཁང་གི་མགྲིན་ཚབ་པས་བརྗོད་འདུག་ཨ་རིའི་རན་ཀོར་པོ་རེ་ཤན་ཁེ་མེད་ཉམས་ཞིབ་ཁང་གི་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་འབུམ་རམས་པ་སྐོཊ་ཧེ་རལ་ལགས་ཀྱིས་རྒྱ་ནག་གི་བྱ་སྤྱོད་འདི་རིགས་ལ་ཐུན་མོང་གི་རྣམ་པའི་ཐོག་ནས་ངོ་རྒོལ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། Countries that uphold the liberal international order, those being གུ་ཡངས་རང་བཞིན་གྱི་རྒྱལ་སྤྱིའི་གོ་རིམ་འཛིན་མཁན་ཨ་མི་རི་ཀ་དང་ཡུ་རོབ་མཐུན་ཚོགས། ཨེ་ཤེ་ཡའི་ནང་གི་ལྟ་བ་མཐུན་ཕྱོགས་ཀྱི་རྒྱལ་ཁབ་ཁག་གིས་འདི་འདྲའི་ཐེ་གཏོགས་ཀྱི་བྱ་སྤྱོད་ལ་གདོང་ལེན་དང་སྐྱོན་བརྗོད་བྱེད་དགོས་ཤིང་། ལྷན་ཚོགས་འདི་ལྟ་བུ་ནི་རྒྱལ་སྤྱིའི་ངོས་ནས་འཛམ་གླིང་ནང་ཞི་བདེའི་ལྟ་བ་སྤེལ་བའི་ཐབས་ལམ་རྣལ་མ་ཞིག་ཡིན་པས། འདི་འདྲའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐེ་ཝན་ཚན་རིག་པ་ཚོས་ཕན་ནུས་བསྐྲུན་པའི་དགོངས་གཞི་ལ། དེ་འདྲའི་དངངས་འཚབ་ཆེན་པོའི་ཐོག་ནས་འགོག་རྐྱེན་བཟོ་དགོས་དོན་ཡོད་མ་རེད་ཅེས་གསུང་གི་འདུག་ཕྱི་ཟླ་7་པའི་ཚེས་20་ཉིན་མདོ་སྨད་རྔ་པ་རྫོང་སྤྲོ་ཚིགས་དགོན་པའི་དགེ་བསྐོས་དཀོན་མེ་ལགས་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བྱས་ཏེ་ད་ལྟ་མུ་མཐུད་བཀག་ཉར་བྱེད་བཞིན་ཡོད་པ་དང་། ཁོང་འཛིན་བཟུང་བྱེད་དོན་གཙོ་བོ་ནི་སྐད་འཕྲིན་ཚོགས་པ་ཞིག་གི་ནང་ཞབས་རིམ་སྨོན་ལམ་གསོག་སྒྲུབ་དང་། ཉིན་མོ་རེར་སྨོན་ལམ་གསོག་སྒྲུབ་ག་ཚོད་གནང་གི་ཡོད་པ་སོགས་འགྲེལ་བཤད་གནང་བར་བརྟེན་འཛིན་བཟུང་བྱས་ཡོད་པའི་ཚོད་དཔག་བྱས་པ་ལས། གཞན་ཁོང་གི་ཆབ་སྲིད་དང་འབྲེལ་བའི་རིགས་གང་ཡང་བཤད་མེད་པའི་སྐོར། མིང་དང་ས་གནས་སོགས་བརྗོད་འདོད་མེད་པའི་བོད་ནང་གི་བོད་མི་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་། ཡང་བཙན་བྱོལ་ནང་དུ་གནས་སྡོད་བྱེད་མཁན་གནས་ཚུལ་མཁོ་སྤྲོད་པ་གཞན་ཞིག་གིས། དགེ་བསྐོས་དཀོན་མེ་ལགས་ནམ་རྒྱུན་ནས་ཆབ་སྲིད་རིགས་ལ་དོ་སྣང་དང་དེ་འབྲེལ་གྱི་སྐད་ཆ་བཤད་མཁན་ཞིག་མ་ཡིན་པ་དང་། ཐེངས་འདིར་ཁོང་གིས་སྐད་འཕྲིན་ནང་དུ་སྐད་ཆ་བཤད་ནས་འཛིན་བཟུང་བྱས་པ་དེ་ཕལ་ཆེར་གོ་ཚོད་ལྟར་ན། སྐུ་རིམ་སོགས་གསོག་སྒྲུབ་བྱས་པའི་རྗེས་སུ། ཁོང་གིས་ནམ་རྒྱུན་ནས་བསྔོ་བ་སྨོན་ལམ་རིགས་སྐྱོར་གྱི་ཡོད་སྟབས། གནས་སྟངས་དེ་འདྲ་ཞིག་གི་འོག་ནས་འཛིན་བཟུང་བྱས་པའི་ཚོད་དཔག་བྱེད་ཀྱི་འདུག་དུས་རྒྱུན་དུ་རྒྱ་ནག་གཞུང་གིས་རྔ་པ་ཁུལ་དུ་དམ་དྲག་ཆེན་པོ་བྱེད་བཞིན་ཡོད་ཅིང་། ཕྱི་ན་ཡོད་མཁན་ཚོས་འབྲེལ་བ་མ་བྱས་ན་ཡག་པོ་ཡོད་པ་བོད་ནང་ནས་བརྗོད་བཞིན་ཡོད་པ་འགྲེལ་བརྗོད་གནང་ཡོད། བོད་ནང་རྒྱ་མཚོ་བུ་ཕྲུག་གསོ་སྐྱོང་ཁང་གསར་འཛུགས་གནང་མཁན་བང་རི་མཚམས་སྤྲུལ་རིན་པོ་ཆེ་མཆོག་རྒྱ་ནག་གཞུང་གི་ངོས་ནས་ལྷ་སའི་ཉེ་འཁྲིས་སུ་ཆགས་པའི་ཆུ་ཤུར་རྫོང་གི་བཙོན་ཁང་ནང་དུ་མི་ལོ་18་རིང་དུས་བཀག་བཙོན་འཇུག་བྱས་ནས། འདི་ལོ་ཕྱི་ཟླ་7་པའི་ཚེས་31་ཉིན་གློད་གྲོལ་བཏང་བའི་དུས་ཚོད་ཟིན་ཡོད་ན་ཡང་། རྒྱ་ནག་གཞུང་གིས་གློད་གྲོལ་བཏང་ཡོད་མེད་གནས་ཚུལ་ཁ་གསལ་མེད་པར་བརྟེན། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་སེམས་འཚབ་བྱེད་བཞིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2005་ཙམ་ནས་ཁོང་ལ་སྙིང་ནད་དང་མཁྲིས་རྡོ་ཡི་ནད་གཞི་ཕོག་པ་ནས་བཟུང་ད་བར་རྒྱ་ནག་གཞུང་གིས་ཁོང་གི་འཕྲོད་བསྟེན་དང་སྐུ་གཟུགས་ཀྱི་གནས་སྟངས། ད་ལྟ་གློད་གྲོལ་བཏང་ཡོད་མེད་སོགས་ཀྱི་གནས་ཚུལ་ཁ་གསལ་མེད་པར་བརྟེན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་ཧ་ཅང་གི་སེམས་འཚབ་ཡོད་པ་ལྟེ་གནས་ཁང་དེ་ཉིད་ཀྱི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་ཀྱིས་འགྲེལ་བརྗོད་གནང་སོང་། བང་རི་རིན་པོ་ཆེ་ལགས་འགྲོ་ཤག་ད་ཁོ་རང་སྤྱི་བཏང་གི་ད་མི་ཚེ་ནང་ལོགས་ཀྱི་ལོ་22་ཁོ་རང་བཙོན་ཁང་ནང་དུ་ད་དུས་ཚོད་སྐྱེལ་ཡོད་རེད། ད་ག་ནང་བཞིན་ད་ད་ལྟ་དུས་ཚོད་ཚང་བ་ཡིན་པ་ཡིན་ནའི་ད་ད་ལྟ་ང་ཚོ་ལ་གནས་ཚུལ་གསལ་བོ་ཞིག་རག་ཐུབ་ཡོད་མ་རེད་བ། ཁོ་རང་དངོས་གནས་ད་གློད་གྲོལ་ཐོབ་ཡོད་མེད། ཁོ་རང་ནང་ལ་བདེ་བོ་བྱས་ནས་འབྱོར་ཡོད་མེད། ཁོ་རང་གི་གཟུགས་གཞིའི་གནས་སྟངས་ག་རེ་ཡིན་མེད། དེ་ཚོ་ཚང་མ་ང་ཚོས་གསལ་བོ་ཞིག་ད་ལྟ་ཧ་གོ་ཐུབ་མི་འདུག་འདི་ག་ལ་ཅིག་དང་པོ་ཉིད་ནས་ང་ཚོ་སེམས་འཚབ་ཤུགས་ཆེན་པོ་ཅིག་ཡོད། བང་རི་མཚམས་སྤྲུལ་རིན་པོ་ཆེ་ནི་ཡུལ་ཤུལ་བོད་རིགས་རང་སྐྱོང་ས་ཁུལ་གྱི་ནང་ཆེན་རྫོང་དུ་ཆགས་པའི་བང་རི་དགོན་པ་ནས་ཡིན་འདུག་ཅིང་། ཕྱི་ལོ་1999་ལོ་ཡི་ཕྱི་ཟླ་8་པའི་ཚེས་27་ཉིན་རྒྱ་ནག་གཞུང་གིས་ཁོང་དང་ཁོང་གི་བཟའ་ཟླ་ཉི་མ་ཆོས་སྒྲོན་གཉིས་ལྷ་སར་འཛིན་བཟུང་བྱས་འདུག་ཅིང་། ཁོང་ནི་འཛིན་བཟུང་བྱེད་དགོས་དོན་ནི་ཨར་ལས་འབོ་ལེན་པ་བཀྲ་ཤིས་ཚེ་རིང་ལགས་དང་འབྲེལ་བ་ཡོད་ཚུལ་བཤད་དེ་ཁ་བྲལ་རིང་ལུགས་པའི་ཉེས་མིང་འོག་འཛིན་བཟུང་བྱས་འདུག་པ་མ་ཟད། ཕྱི་ལོ་2000་ལོ་ཡི་ཕྱི་ཟླ་9་པའི་ཚེས་26་ཉིན་ལྷ་ས་མི་དམངས་ཁྲིམས་ཁང་ཟེར་བས་རིན་པོ་ཆེ་ཁོང་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་འདུག་པ་དང་། ཁོང་གི་བཟའ་ཟླ་ལ་ལོ་10་ཡི་ཁྲིམས་ཐག་བཅད་ཡོད་པ་རེད། ཁོང་མོ་ཕྱི་ལོ་2006་ལོ་ཡི་ཕྱི་ཟླ་2་པའི་ནང་གློད་གྲོལ་བཏང་ཡོད་འདུག་དེ་སྔོན་ཨར་ལས་འབོ་ལེན་པ་བཀྲ་ཤིས་ཚེ་རིང་ལགས་ཀྱིས་བང་རི་མཚམས་སྤྲུལ་རིན་པོ་ཆེའི་ཁང་པ་དང་ཨར་ལས་ཀྱི་ལས་གཞི་ཁག་ཅིག་ཡར་རྒྱས་བཏང་ཡོད་པ་སོགས་ཁོང་གཉིས་དབར་འབྲེལ་བ་ཡོད་ཚུལ་རྒྱ་ནག་གཞུང་གིས་བཤད་ཀྱི་ཡོད་པ་དང་། དེ་སྔོན་ལྷ་ས་ཁུལ་དུ་རྒྱ་ནག་གཞུང་གིས་གོ་སྒྲིག་བྱས་པའི་གྲངས་ཉུང་མི་རིགས་ཀྱི་རྩེད་འགྲན་ཐེངས་དྲུག་པ་ཟེར་བ་དེ་མཇུག་སྒྲིལ་ཟིན་པའི་སྐབས། ཁོང་གིས་རྒྱ་ནག་གཞུང་ལ་ངོ་རྒོལ་སླད་རྒྱ་ནག་གཞུང་གི་རྒྱལ་དར་ཕབ་ཡོད་པ་མ་ཟད། པོ་ཏཱ་ལའི་མདུན་དུ་འབར་རྫས་སྤར་ཐབས་བྱས་པ་སོགས་ལས་འགུལ་སྤེལ་ཡོད་ཚུལ་བསྒྲགས་ཏེ། ཕྱི་ལོ་1999་ལོར་འཛིན་བཟུང་བྱས་ཡོད་པ་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་ཀྱིས་འགྲེལ་བརྗོད་གནང་སོང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་རྒྱ་ནག་གཞུང་གིས་ངེས་པར་དུ་བང་རི་རིན་པོ་ཆེ་ཡི་ད་ལྟའི་གཟུགས་གཞིའི་གནས་སྟངས་སོགས་ཀྱི་ཐད་གནས་ཚུལ་ཁ་གསལ་སྟོན་དགོས་པ་མ་ཟད། ད་བར་འཕྲོད་བསྟེན་ལྟ་སྐྱོང་དང་སྨན་བཅོས་འཐུས་ཚང་བྱས་ཡོད་པར་ར་སྤྲོད་ངེས་པར་དུ་བྱེད་དགོས་ལ། ཁོང་བཙོན་ཁང་ནས་གློད་གྲོལ་བཏང་ཡོད་ཚེ་དེ་འབྲེལ་དཔང་རྟགས་ཁ་གསལ་སྟོན་དགོས་པ་འགྲེལ་བརྗོད་གནང་སོང་། ཁྱེད་ཚང་མས་མཁྱེན་གསལ་རེད། བཙོན་ཁང་ནང་ལ་རྒྱ་ནག་གཞུང་གིས་བཙོན་ཁང་ནང་ལོགས་ཅིག་བོད་དམིགས་བསལ་གྱི་བོད་པ་ཆབ་སྲིད་བཙོན་པ་ཅིག་བཙོན་ཁང་ནང་ཡོད་པ་ཡིན་ན་ཁོང་ཚོས་ཀྱི་ མནར་གཅོད་བཏང་སྟངས་དང་འདྲི་གཅོད་བྱེད་སྟངས་དེ་ཚོ་དཔེ་ཞེད་སྣང་གདུག་རྩུབ་ཡོད་པ་དང་དཔེ་ག་ལབ་དགོས་རེད། བློ་འཚབ་སྐྱེ་ཡ་གི་གནས་སྟངས་འདྲ་ཅིག་ང་ཚོས་ཀྱི་ད་རྒྱུན་ལྡན་རེད། དེ་ཡིན་དུས་ཙམ་པ་ད་ཁོ་རང་གི་དངོས་གནས་གཟུགས་གཞི་གནས་སྟངས་ད་ད་ལྟ་ག་འདྲ་ཡིན་མིན་ད་ནི་ག་ལབ་དགོས་རེད། ད་ཁོ་རང་གི་ནང་མི་ལ་ཡ་ཐུག་འཕྲད་བྱེད་ཡས་ཀྱི་ཐོབ་ཐང་དེ་ཚོ་སྤྲད་ཡོད་མེད་དེ་ཚོ་ཚང་མ་ང་ཚོས་ཀྱི་ད་ད་ལྟ་སེམས་འཚབ་བྱེད་ཡས་ཀྱི་ད་གནས་སྟངས་ཆགས་བསྡད་ཤག་ཞེས་ཞུ་ཡ་ཡིན་ལགས། ཕྱི་ལོ་2003ལོ་ཡི་ཕྱི་ཟླ་7པའི་ཚེས་31ཉིན་རིན་པོ་ཆེའི་ཚེ་བཙོན་གྱི་ཁྲིམས་ཆད་དེ་གུ་ཡངས་བཏང་སྟེ་མི་ལོ་19ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། དེ་ནས་ཕྱི་ལོ་2005ལོ་ཡི་དབྱར་དུས་སྐབས་ལྷ་སར་ཡོད་པའི་གྲྭ་ཞིབ་བཙོན་ཁང་ནས་ཆུ་ཤུར་རྫོང་གི་བཙོན་ཁང་དུ་སྤོས་ཡོད་པ་དང་། ལོ་དེའི་ནང་ཁོང་གི་བཙོན་འཇུག་ཁྲིམས་ཆད་དེ་ལོ་1ཉུང་དུ་བཏང་སྟེ་མཐར་ལོ་18རིང་བཙོན་འཇུག་ཁྲིམས་ཐག་བཅད་དེ་ཕྱི་ལོ་2021ལོ་ཡི་ཕྱི་ཟླ་7པའི་ཚེས་31ཉིན་གློད་གྲོལ་གཏང་རྒྱུ་ཡི་ཐག་གཅོད་བྱུང་ཡོད་པ་རེད། གཞི་རྩའི་ཆ་ནས་བང་རིང་མཚམས་སྤྲུལ་རིན་པོ་ཆེ་མཆོག་ནི་མདོ་ཁམས་ནང་ཆེན་དུ་སྐྱེས་ཤིང་། ཁོང་ལ་མིང་གཞན་ཞིག་ནི་འཇིགས་མེད་བསྟན་འཛིན་ཡང་ཟེར་གྱི་འདུག་ཅིང་། རིན་པོ་ཆེ་མཆོག་ནི་དམིགས་བསལ་གྱི་དྭ་ཕྲུག་ཚོར་ཐུགས་ཁུར་དང་གསོ་སྐྱོང་གནང་མཁན་ཞིག་ཡིན་འདུག་པ་དང་། ཁོང་རང་ཉིད་ནི་འགྲོ་སོང་བཏང་བ་དང་ཞལ་འདེབས་སོགས་ལ་བརྟེན་ནས་ལྷ་སའི་ནོར་བུ་གླིང་གའི་ཉེ་འཁྲིས་སུ་རྒྱ་མཚོ་བུ་ཕྲུག་གསོ་སྐྱོང་ཁང་ཟེར་བ་ཞིག་གསར་འཛུགས་གནང་སྟེ། ཕྱི་ལོ་1996ལོར་དྭ་ཕྲུག་40ཙམ་གསར་འཇུག་གནང་ཡོད་པ་མ་ཟད། དྭ་ཕྲུག་དེ་དག་ལ་ཤེས་ཡོན་ཡང་སྤྲོད་ཀྱི་ཡོད་འདུག་འོན་ཀྱང་ཕྱི་ལོ་1999ལོར་རིན་པོ་ཆེ་བཙོན་འཇུག་བྱས་རྗེས། རྒྱ་ནག་གཞུང་གིས་རྒྱ་མཚོ་བུ་ཕྲུག་གསོ་སྐྱོང་ཁང་དེ་བཞིན་ཁྲིམས་འགལ་ཡིན་ཚུལ་བསྒྲགས་ཏེ། ལོ་དེ་ཡི་སྤྱི་ཟླ་10པའི་ནང་སྒོ་བརྒྱབ་བཅུག་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། ཉི་ཧོང་དུ་འཚོགས་བཞིན་པའི་རྒྱལ་སྤྱིའི་ཨོ་ལིམ་པིག་འགྲན་ཚོགས་ནང་ཞུགས་མཁན་བོད་རིགས་བུད་མེད་ཆོས་དབྱིངས་སྐྱིད་ལགས་ཀྱིས། བུད་མེད་ཀྱི་རྟིང་རྩོད་འདུར་རྒྱུག་འགྲན་བསྡུར་སྤྱི་ལེ་20ཅན་གྱི་ནང་ཨང་བདུན་པར་སླེབས་ཡོད་པ། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་ཐད་གཏོང་བརྒྱུད་ལམ་ནས་གནས་ཚུལ་ཤེས་རྟོགས་བྱུང་ཡོད། འགྲན་བསྡུར་ཁྲོད་རྒྱལ་ཁབ་འདྲ་མིན་གྱི་བུད་མེད་58ཡོད་པའི་ཁོངས་སུ། ཆུ་ཚོད་1ལྷག་གི་འདུར་རྒྱུག་འགྲན་བསྡུར་ཁྲོད། ཡུ་རོབ་རྒྱལ་ཁབ་ཨི་ཊ་ལིའི་འདུར་རྒྱུག་མ་པལ་མི་སཱ་ནོ་ལགས་དུས་ཡུན་ཆུ་ཚོད་1དང་སྐར་མ་20ཙམ་གྱི་ནང་འགྲན་བསྡུར་བྱས་ཏེ། ཨང་དང་པོ་བླངས་པ་དང་། ཨང་གཉིས་པར་ཀོ་ལོམ་བི་ཡ་ནས་ཨེས་ཨ་རེ་ནིས་ལགས། ཨང་གསུམ་པར་རྒྱ་མི་ལིའུ་ཆེ་ཡིན་པར། དེའི་ཁྲོད་བོད་ཕྱི་ནང་གཉིས་ནས་བོད་མི་མང་པོས་དོ་སྣང་བྱེད་ཡུལ་དུ་གྱུར་བ། བོད་མི་ཆོས་དབྱིངས་སྐྱིད་ལགས་སུ། དུས་ཡུན་ཆུ་ཚོད་1དང་སྐར་མ་31གི་ནང་དུ་རྒྱུགས་ཏེ་ཨང་བདུན་པར་སོན་ཡོད་པ་རེད། ཆོས་དབྱིངས་སྐྱིད་ལགས་ནི་1990ཕྱི་ཟླ་11གི་ཚེས་11ཉིན་མདོ་སྨད་མཚོ་བྱང་ཁུལ་དུ། མདའ་བཞི་རྫོང་སྦ་སྐྱོག་སྡེ་བ་རུ་སྐྱེས་པ་དང་། 2012ལོར་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་འཚོགས་པའི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་སྐབས་སྤྱི་ལེ་20ཅན་གྱི་བུད་མེད་འདུར་རྒྱུག་འགྲན་བསྡུར་ཁྲོད། དངུལ་གྱི་རྟགས་མ་བླངས་ཏེ་ཨང་གཉིས་པ་སོན་པ་དང་། རྒྱ་ནག་རྒྱལ་ཡོངས་སུ་བུད་མེད་ཀྱི་རྟིང་རྩོད་འདུར་རྒྱུག་འགྲན་བསྡུར་ནང་གསེར་གྱི་རྟགས་མ་གཙོས་རྟགས་མ་མང་པོ་བླངས་མྱོང་ཡོད་པ་རེད། རྒྱ་གར་རྒྱལ་ཡོངས་འཛིན་རིམ་12པའི་ཡིག་རྒྱུགས་གྲུབ་འབྲས་ཐོན་ཡོད་པའི་ཁྲོད། མ་སུ་རི་བོད་ཁྱིམ་གྱི་སློབ་གྲྭའི་ནང་ནས། སྦྱངས་འབྲས་95%ལོན་མཁན་སློབ་མ་23བྱུང་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་བ་དེ་གཟིགས་རོགས་གནང་། རྒྱལ་ཡོངས་འཛིན་རིམ་12ཡིག་རྒྱུགས་ཁྲོད་ཚན་རིག་སྡེ་ཚན་ནས་སྦྱངས་འབྲས་97%ལོན་པའི་སློབ་མ་བསྟན་འཛིན་དཀོན་མཆོག་བདེ་གསལ་ལགས་ཀྱིས། དང་པོ་ག་བསམ་གྱི་ཡོད་ལབ་ན་ཡ་ར། ད་རྒན་ལགས་ང་ཚོ་ཡི་དང་ཤོས་སློབ་གྲྭ་ལ་ཡི་གེ་བསླབ་ཀྱི་མིན་ཏེ། དེ་དུས་ཡག་པོ་ཉན་དགོས་བསམ་གྱི་འདུག་ཡ། ད་དེ་དུས་ཡག་པོ་ཉན་ཚར་རྗེས་ལ་ནི་ང་ཚོ་ད་ནང་རེད་ཁྱིམ་ཚང་རེད་འགྲོ་ནི་ཡ་དགོན་ནས་བསྐྱར་སྦྱོང་བྱེད་ན་ནི་ད་ཀླད་པ་ལ་དཔེ་ཡག་པོ་བསྡད་འདུག་ར། ང་རང་གི་ཉམས་མྱོང་ཐོག་ནས་ཤེས་ཡོད་ར། དེ་ཡང་སློབ་གྲྭ་འདིའི་སློབ་མ་རྣམས་ཀྱི་སྦྱངས་འབྲས་བརྒྱ་ཆ་ཚད་མཐོན་པོ་ལོན་པ་ཙམ་མ་ཡིན་པར། སློབ་གྲྭ་སྤྱི་ཡོངས་ཀྱི་སློབ་མའི་ཤེས་ཡོན་གྱི་གནས་ཚད་ཡག་པོ་ཡོད་པའི་རྒྱུ་མཚན་ནི། དོ་བདག་རང་ཉིད་ཀྱི་འབད་བརྩོན་དང་། དགེ་ལས་ཡོངས་ཀྱིས་སློབ་མའི་བསམ་བློའི་གནས་ཚད་མཐོ་རུ་གཏོང་ཐབས་ལ་གཙོ་བོ་འབད་བརྩོན་བྱེད་ཀྱི་ཡོད་པའི་རྐྱེན་གྱིས་རེད་ཅེས་གསུང་གི་འདུག་ད་སློབ་སྦྱོང་དེ་སྤྲད་ཡས་དེ་སྤུ་གུ་ཚོ་གི་ད་ཅིག་སློབ་ཚན་རེད། དེ་གས་དེ་ད་ཁོ་རྒྱུན་དུ་ནས་སློབ་ཚན་ནང་ལ་ཡོད་པ་དེ་གས་སྦྱང་དགོས་ཀྱི་ཡོད་རེད། དེ་ཡིན་ན་སྤུ་གུ་གི་བསམ་བློའི་གི་ཆུ་ཚད་དེ་གས་དེ་ད་ཡ་ཅིག་གང་མཐོ་རུ་འགྲོ་འགྲོ་རེད། ང་ཚོ་ཐབས་ཤེས་གཙོ་བོ་ཅིག་དེ་བཏང་གི་ཡོད། དེ་བཏང་བྱས་བྱས་ད་སྤུ་གུ་ཚོ་ཅིག་ཚང་མ་བསམ་ཡོད་འདྲ་ཅིག་ཆགས་པ་ཡིན་ན་ཨ་ནི་དེའི་སྒང་ལ་སློབ་ཚན་དེ་སྦྱངས་པ་ཡིན་པ་ཡིན་ན་ཨ་ནི་ཏོག་ཙམ་ཁོ་ཚོ་གྲུབ་འབྲས་དེ་ཡག་ག་འགྲོ་ཡོང་གི་ཡོད་རེད། སློབ་གྲྭའི་ནང་བགྲོ་གླེང་དང་རྩོམ་ཡིག་འགྲན་བསྡུར་སོགས་ཡང་ཡང་བྱེད་ཀྱི་ཡོད་པའི་རྐྱེན་གྱིས་སློབ་མའི་སློབ་སྦྱོང་ལ་ཕན་ཐོགས་ཆེན་པོ་འདུག་ཅེས་གསུངས་བྱུང་། བོད་ཁྱིམ་གྱི་སློབ་མ་དེ་གའི་དེ་ཏོག་ཙམ་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་དེ་གནས་ཚད་ཡག་ག་ཡོང་ཡས་དེ་ཕལ་ཆེར་ཨ་ནི་ང་ཚོ་ག་ཟེར་དགོས་རེད། ཡིག་ཚད་ཀྱི་གཅིག་པོ་ལ་ཡང་དམིགས་ཏེ་མ་ཡིན་པ་ཡང་ཟུར་དུ་ང་ཚོས་ཀྱི་ཡང་ཅིག་ག་ལབ་དགོས་རེད། ཅིག་ཁོ་བགྲོ་གླེང་གི་རྣམ་པ་མང་པོ་ཅིག་ཡོད་རེད། ང་ཚོ་དེ་ལ་ཡ་ཨ་ནི་དུས་ནས་དུས་སུ་ང་ཚོ་རྩོམ་བྲིས་ཡ་ལ་སོགས་པ་དབྱིན་ཇིའི་ཐོག་ལ་ཡིན་ན་རེད། བོད་ཡིག་ཐོག་ལ་ཡིན་པ་ཡིན་ན་རེད། དེ་འདྲའི་རྩོམ་བྲིས་ཡ་གི་ཡང་ང་ཚོ་དེ་ག་ཟེར་དགོས་རེད། ལོ་འཁོར་དུས་དེབ་ནང་གཅིག་བཏོན་ཡ་ཡོད་རེད་ལ། དེ་མ་ཡིན་པའི་གི་ཡང་ང་ཚོ་ཟུར་ལ་ཡ་ད་ལྟ་དེ་ཟླ་བ་ཟླ་བ་ལ་བཏོན་ཡ་གཅིག་ཡོད་རེད། དེ་འདྲའི་ནང་ལོགས་ལ་མཉམ་ཞུགས་བྱེད་ཡ་ལ་ཁོ་རང་ཚོས་དགའ་པོ་ཞེ་དྲག་ཡོད་རེད། འཛིན་རིམ་12ཡིག་རྒྱུགས་ཁྲོད་ཚན་རིག་སྡེ་ཚན་ནས་སྦྱངས་འབྲས་96%ལོན་མཁན་སློབ་མ་བསྟན་འཛིན་དཔལ་སྒྲོན་ལགས་ནས། ང་རང་ད་བརྒྱ་ཆ་ཡག་པོ་ ཐོབ་པས་དེ་ནི་ང་རང་གཅིག་པུ་ཅིག་ད་བྱས་བཞག་རྒྱུ་འོན་ཏེ་རེད་ཅེས་བསམ་གྱི་མི་འདུག་ར། ང་རང་ག་རེ་བསམ་གྱི་འདུག་ལབ་ན་ད་ང་རང་ཕ་མ་གིས་ད་ཆུང་ཆུང་སྐབས་སུ་ནས་འོ་ར་ཨ་ནི་ཊིའུ་ཤན་བཏང་བ་རེད། ག་རེ་ཡིན་ནའི་ད་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ད་སློབ་སྦྱོང་ད་ཐོག་ལ་ཡིན་ནའི་ག་རེ་ཡིན་ནའི་ཡ། འདི་མཉམ་དུ་དགེ་རྒན་ཡིན་ནའི་རེད། ཚང་མ་གིས་ང་ལ་ཨ་ནི་རྒྱབ་སྐྱོར་གནང་བྱས་ཨ་ནི་ང་ད་འདི་བརྒྱ་ཆ་ཡིན་འདྲ་ཡག་པོ་རག་བསམ་གྱི་འདུག་སློབ་མའི་ཤེས་ཡོན་གྱི་གྲུབ་འབྲས་ཡག་པོ་ཡོང་བར་ཁྱིམ་བདག་ཕ་མའི་རྒྱབ་སྐྱོར་དགོས་པ་ཧ་ཅང་གི་གལ་ཆེར་སོང་། ཕ་མ་ཁག་ཅིག་གིས་སོ་སོའི་བུ་ཕྲུག་རྣམས་ལ་རྒྱབ་སྐྱོར་བྱེད་སྟངས་ཐད། རྒན་ལགས་རྣམ་པ་རེད། ཨ་ནི་ཁོ་རང་ཚོ་ཡི་གེ་མ་སུ་རི་བོད་ཁྱིམ་གྱི་པཱ་ལགས་ཨ་མ་ལགས་རེད། ཚང་མས་ཀྱི་ད་ག་ཅེ་ག་རེ་ཐུབ་ཐུབ་སྤུ་གུ་ལ་སློབ་སྦྱོང་ཐོག་ལ་ད་དཔེ་ཡག་པོ་གནང་ཤག་ར། ང་རང་མོ་96ལས་ནས་དཔེ་དགའ་བོ་བྱུང་སོང་། ཅི་ལྟར་མོ་ལ་ནང་གི་ལས་ཀ་ཡིན་ནའི་འདི་རེད། ཨ་ནི་ཚོང་གི་ཐོག་ལ་རེད། འདི་འདྲའི་ཐོག་ལ་ངེད་ཀྱི་ད་མོ་ཚོང་འདི་འདྲ་ད་ཐོག་ལ་ཚོང་འདི་དཔེ་དཀའ་ལས་ཡོད་ཙང་གི་ཨ་ནི་ཚོང་ལ་མོ་ལ་འདི་ག་རེ་འདི་འདྲའི་ཐོག་ལ་ཚོང་ར་བཙོང་ས་ལ་སྐད་བཏང་གི་མེད་ར་བ། རྩ་བའི་འདི་ལོར་ཏོག་དབྱིབས་རིམས་ནད་ཀྱིས་རྐྱེན་པས་རྒྱལ་ཡོངས་འཛིན་རིམ་12པའི་ཡིག་རྒྱུགས་སྔ་རྒྱུགས་བཞིན་གཏོང་ཐུབ་མེད་ཀྱང་། འཛིན་རིམ་10པ་དང་12གཉིས་ཀྱི་ཡིག་རྒྱུགས་ཀྱི་གྲུབ་འབྲས་དང་། འཛིན་རིམ་12པའི་ནང་སྦྱོང་ཁག་དང་། ལྷག་པར་དུ་རྒྱ་གར་གྱི་མཁས་པ་ཁག་ཅིག་སློབ་གྲྭ་ནང་ཡོང་སྟེ་ཡིག་རྒྱུགས་གཏོང་བ་སོགས་ཀྱི་གྲུབ་འབྲས་ཕྱོགས་བསྡོམས་ཀྱིས། རྒྱ་གར་གཞུང་ཡིག་རྒྱུགས་ལྷན་ཚོགས་ནས་གཏན་འབེབས་ཀྱིས་བརྒྱ་ཆ་སྤྲད་ཡོད་པ་རེད་འདུག་ལོ་སྔོན་མ་སྲིད་སྐྱོང་གཟེངས་རྟགས་བཞེས་མཁན་སློབ་མ་15བྱུང་སྟེ། བཙན་བྱོལ་བོད་མིའི་སློབ་གྲྭ་ཁག་ནས་སྲིད་སྐྱོང་གཟེངས་རྟགས་ཐོབ་མཁན་མང་ཤོས་ཆགས་ཡོད་པ་དང་། འདི་ལོ་ཡང་རྒྱལ་ཡོངས་ཡིག་རྒྱུགས་ཆེན་མོའི་ནང་ཁྱོན་སློབ་མ་129མཉམ་ཞུགས་གནང་སྟེ། སློབ་མ་ཚང་མ་བརྒྱ་ཆ་65ཡན་སོན་ཡོད་སྟབས། ཆ་སྙོམས་ཀྱི་ཡིག་རྒྱུགས་འཕྲོད་པའི་བརྒྱ་ཆ་100ཆགས་ཡོད་པ་མ་ཟད། སྦྱངས་འབྲས་བརྒྱ་ཆ་95ནས་99བར་ལོན་མཁན་སློབ་མ་23བྱུང་ཡོད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཀོ་བིད་19ངོ་བོ་འགྱུར་བའི་ཏོག་དབྱིབས་རིམས་ནད་སྔོན་འགོག་ཆེད། ད་ལོ་ལྷ་སར་ཞོ་སྟོན་སྐབས་མི་མང་འདུ་འཛོམས་ཀྱི་བྱེད་སྒོ་ཡོངས་རྫོགས་མཚམས་འཇོག་བྱེད་རྒྱུ་ཡིན་ཟེར་གསལ་བསྒྲགས་བྱས་འདུག་ཉེ་ལམ་སླར་ཡང་རྒྱ་ནག་ནང་ཌེལ་ཊ་ཝེ་རི་ཡན་ཞེས་ཀོ་བིད་19ངོ་བོ་འགྱུར་བའི་ཏོག་དབྱིབས་རིམས་ནད་འགོས་ཁྱབ་ཀྱི་གནས་ཚུལ་ཐོན་བཞིན་པ་དང་། རྒྱ་ནག་གཞུང་གིས་ཝུ་ཧན་གྲོང་ཁྱེར་གྱི་གྲོང་མི་ཚང་མར་ནད་ཡམས་དེ་འགོས་ཡོད་མེད་བརྟག་དཔྱད་བྱ་དགོས་པའི་བཀའ་རྒྱ་བཏང་བ་མ་ཟད། གྲོང་ཁྱེར་20ལྷག་གི་ནང་འགྲུལ་བཞུད་བཀག་སྡོམ་གྱི་གནས་ཚུལ་བྱུང་ཡོད་པ་རེད། ཕྱི་ཟླ་8པའི་ཚེས་5ཉིན་ལྷ་ས་གྲོང་ཁྱེར་ནད་ཡམས་ལ་ཁ་གཏད་གཅོག་པའི་ལས་དོན་འགོ་ཁྲིད་ཚོགས་ཆུང་གིས་བརྡ་ཁྱབ་ཨང་ལྔ་པ་ཟེར་བ་ཞིག་བཏང་ཡོད་པའི་ནང་། ནད་ཡམས་སྔོན་འགོག་གི་འགན་ལེན་ཆེད་2021ལོའི་ལྷ་སའི་ཞོ་སྟོན་འགོ་འཛུགས་ཀྱི་མཛད་སྒོ་དང་ལྷ་མོའི་འཁྲབ་སྟོན་ལ་སོགས་མི་མང་འདུ་འཛོམས་རང་བཞིན་གྱི་བྱེད་སྒོ་ཚང་མ་མཚམས་འཇོག་བྱེད་རྒྱུ་ཡིན་པ་གསལ་བསྒྲགས་སྤེལ་ཡོད་པ་རེད། གསལ་བསྒྲགས་དེའི་ནང་ནད་ཡམས་སྔོན་འགོག་ཆེད་ལྷ་སའི་ཞོ་སྟོན་གྱི་བྱེད་སྒོ་མཚམས་འཇོག་བྱས་པ་ནི། བོད་ཞི་བའི་བཅིངས་འགྲོལ་ཟེར་བ་བཏང་ནས་ལོ་70འཁོར་བའི་དུས་ཆེན་གྱི་བྱེད་སྒོའི་བདེ་འཇགས་ཆེད་ཡིན་པ་ཡང་གསལ་ཡོད་པ་རེད། འོན་ཀྱང་དུས་ཆེན་གྱི་བྱེད་སྒོ་དེ་ག་དུས་སྤེལ་རྒྱུ་ཡིན་མིན་སོགས་ཁ་གསལ་གང་ཡང་མི་འདུག་རྒྱ་ནག་གིས་བོད་ཕྱོགས་ཀྱི་ཧི་མ་ལ་ཡའི་ས་མཚམས་སུ་གྲོང་ཚོ་གསར་རྒྱག་གི་ལས་གཞིར་བོད་རིག་པའི་མཁས་དབང་རོ་བི་བྷར་ནེཊ་ལགས་དང་ཕྱག་རོགས་གཞན་ཁག་ཅིག་གིས་དབྱེ་ཞིབ་དཔྱད་རྩོམ་ཞིག་སྤེལ་ཡོད་པའི་ནང་། གྲོང་ཚོ་དེ་དག་ནི་ཡུལ་བབ་སྲིད་ཇུས་ཀྱི་ཚོད་ལྟ་བྱ་ཡུལ་ཞིག་ཡིན་པ་དང་། བོད་མི་དེ་དག་ལ་དེང་རབས་ཀྱི་སྣང་བར་འགྲོ་བའི་ཆ་རྐྱེན་བསྐྲུན་བཞིན་ཡོད་ཀྱང་། སྲིད་ཇུས་དེ་ཕུགས་རྒྱང་རིང་པོར་ལམ་ལྷོང་ཇི་ཙམ་ཡོང་རྒྱུ་ཡིན་མིན་ཚོད་དཔག་མི་ཐུབ་པ་ཞིག་དང་། ཆོས་ཕྱོགས་ཀྱི་བྱེད་སྒོ་མེད་པ་བཟོ་ཐབས་ཀྱི་སྲིད་ཇུས་ལག་བསྟར་བྱེད་པར་ངོས་འཛིན་གནང་གི་འདུག་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། Regarding the border policy that Xi Jinping has initiated. དབྱིན་ཡུལ་ནང་བཅའ་བཞུགས་བོད་རིག་པའི་མཁས་དབང་རོ་བི་བྷར་ནེཊ་ལགས་ཀྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ཐོག་འཛིན་པའི་སྲིད་བྱུས་ཀྱི་ལས་འཆར་འོག་བོད་དང་འབྲུག་གི་ས་མཚམས་སུ་འདས་པའི་ལོ་ཤས་ནང་གྲོང་ཚོ་628ཙམ་གསར་རྒྱག་བྱས་ཡོད་པ་མ་ཟད། དེ་དག་ནང་ཡུལ་མི་240,041ཙམ་ད་བར་གནས་སྤོ་བྱས་ཡོད་པ་དེ་ཚོ་མང་ཆེ་བ་བོད་མི་ཡིན་པ་དང་། དེ་ཡང་རྒྱ་ནག་གཞུང་གིས་ས་མཚམས་ཀྱི་གྲོང་ཚོ་དེ་ཚོ་སྤྱིར་བཏང་ནས་རྒྱ་མཚོའི་ངོས་ལས་ས་ཆ་ཧ་ལས་པའི་མཐོ་པོ་ཡོད་པ་དང་། གནམ་གཤིས་གྲང་མོ་ཡོད་སྟབས་བོད་མི་ཚོ་དམིགས་བཀར་གནས་སྤོ་བྱེད་བཅུག་གི་ཡོད་པ་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། དེ་ཡང་ཉེ་ཆར་སྤྱི་ཟླ་7པའི་ཚེས་28ཉིན་ཨ་རིའི་Foreign Policy་བརྒྱུད་ལམ་ཐོག་སྐུ་ཞབས་Robert Barnett ལགས་དང་ཁོང་གི་ཕྱག་རོགས་Matthew Akester། Ronald Schwartz ལགས་དང་དེ་བཞིན་མིང་བརྗོད་འདོད་མེད་པའི་བོད་མི་ཉམས་ཞིབ་པ་གཉིས་བཅས་ཀྱིས་མཉམ་འབྲེལ་ཐོག་བོད་ཐོག་གི་སྲིད་བྱུས་དང་འབྲེལ་བའི་ཉམས་ཞིབ་ལས་འཆར་འོག་རྒྱ་ནག་ནང་གི་བརྒྱུད་ལམ་ཐོག་སྤེལ་བའི་གནས་ཚུལ་ཁག་དང་སྤྱི་ཚོགས་དྲ་ལམ་བྷི་ལོག་དང་གསར་ཤོག་བཅས་ཀྱི་ཐོག་ནས་གནས་ཚུལ་རྒྱུས་ལོན་གནང་བའི་ཉམས་ཞིབ་གནས་ཚུལ་ཞིག་བཀོད་པའི་ནང་དུ། རྒྱ་ནག་གིས་ཧི་མ་ལ་ཡའི་ས་མཚམས་སུ་གྲོང་ཚོ་གསར་རྒྱག་གི་ལས་གཞི་དེ་དག་ཡུལ་བབ་སྲིད་ཇུས་ཀྱི་ཚོད་ལྟ་ཁང་ཞིག་ཡིན་པ་དང་། གྲོང་ཚོ་དེ་ཚོའི་ནང་གནས་སྡོད་བྱེད་བཞིན་པའི་བོད་མི་དེ་དག་ལ་དེང་རབས་ཀྱི་སྣང་བ་འགྲོ་བའི་ཆ་རྐྱེན་སོགས་བསྐྲུན་ཡོད་ཀྱང་། ཆོས་ཕྱོགས་ཀྱི་བྱེད་སྒོ་དེ་འདྲ་གང་ཡང་མེད་པར་བོད་རིགས་རྣམས་རྒྱ་ནག་དམར་ཤོག་ཚོགས་པ་ལ་ཤ་ཞེན་ཅན་གྱི་རྒྱ་མི་རིགས་སུ་བསྒྱུར་རྒྱུའི་ལས་གཞི་ཞིག་ཡིན་པ་གསུངས་ཀྱི་འདུག། You have to take part in security operations. ཁོང་གིས་ད་དུང་ཉམས་ཞིབ་དེ་ཡི་བརྒྱུད་ འབྲུག་གི་ས་མཚམས་སུ་ཆགས་པའི་དགེ་ལ་ཕུག་གྲོང་ཚོའི་ནང་གི་གནས་ཚུལ་ཞིབ་ཕྲ་རྒྱུས་ལོན་བྱས་པའི་ནང་། གྲོང་ཚོ་དེ་ཚོའི་ནང་ད་ལྟ་གནས་སྡོད་བྱེད་བཞིན་པའི་བོད་མི་རྣམས་ཀྱི་འཚོ་བའི་གནས་སྟངས་དང་། ཁོང་ཚོར་བོད་ནས་གྲོང་ཚོ་དེ་ཚོའི་ནང་གནས་སྤོ་བྱེད་དུ་བཅུག་སྐབས་དེང་དུས་ཀྱི་མཐུན་རྐྱེན་བསྐྲུན་པའི་ཁང་པ་དང་། གཞུང་གིས་རྒྱ་མི་སྒོར་མོ་12000འཚོ་སྣོན་རོགས་དངུལ་སྤྲད་པ་སོགས། གང་ལྟར་གནོན་ཤུགས་སྤྲད་དེ་བོད་མི་དེ་ཚོ་གནས་སྤོ་བྱེད་དུ་བཅུག་གི་ཡོད་ཀྱང་། འཚོ་སྣོན་རོགས་དངུལ་དེ་ལོ་གཅིག་མ་གཏོགས་སྤྲོད་ཀྱི་མེད་པ་མ་ཟད། གྲོང་ཚོ་དེ་ཚོ་རྒྱ་ནག་གཞུང་འབྲེལ་ལས་བྱེད་ཀྱི་འཛིན་སྐྱོང་འོག་ཡོད་སྟབས། བོད་མི་གནས་སྡོད་བྱེད་མཁན་ཚོར་ས་མཚམས་སྲུང་སྐྱོབ་དང་འབྲེལ་ནས་བྱ་གཞག་ཁག་ནང་མཉམ་ཞུགས་བྱེད་དུ་བཅུག་གི་ཡོད་པ་དང་། རྒྱ་ནག་གི་རྒྱལ་དར་ས་མཚམས་ཀྱི་རི་ཡི་སྟེང་དུ་སྒྲེང་འཛུགས་བྱེད་བཅུག་པ། དེ་བཞིན་ཆབ་སྲིད་སློབ་གསོ་སྤྲོད་པ་སོགས། གང་ལྟར་བོད་མི་དེ་ཚོའི་མི་ཚེ་ལ་འགྱུར་བ་ཧ་ལས་པའི་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པ་འདི་ག་རླུང་འཕྲིན་ཁང་ལ་གསུང་གི་འདུག། ད་རེས་ཉམས་ཞིབ་འདི་དང་འབྲེལ་ནས་ཁོང་གིས་ད་དུང་བོད་ཀྱི་ཞིང་འབྲོག་ས་ཁུལ་ནང་རྒྱ་ནག་གཞུང་གིས་བོད་དེ་དེང་རབས་ཅན་དུ་བསྒྱུར་བཅོས་ཀྱི་ལས་གཞི་དེ་ཚོ་ཧ་ལས་པའི་མགྱོགས་པོ་དང་ཤུགས་ཆེ་རུ་བཏང་བཞིན་ཡོད་པའི་དུས་འདིར། བོད་མི་ཚོར་བསམ་བློ་གཏོང་རྒྱུའི་དུས་ཚོད་མེད་པ་དང་། རང་རེའི་འཚོ་གནས་ཆེད་རྒྱ་ནག་གཞུང་གིས་གོ་སྐབས་གང་སྤྲོད་པ་དེ་ཚོ་ལེན་གྱི་ཡོད་པ་དང་། ཡིན་ན་ཡང་རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ཏུ་བོད་མི་ཚོས་རྒྱ་ནག་གཞུང་ལ་བཀའ་དྲིན་བསམ་ཤེས་བྱེད་ཀྱི་ཡོད་པའི་གནས་ཚུལ་འཁོད་པ་དེ་ཚོ་བདེན་པ་ཡིན་མིན་བཤད་མི་ཐུབ་ཀྱང་། རྒྱ་ནག་གཞུང་གིས་ཧི་མ་ལ་ཡའི་ས་མཚམས་སུ་གྲོང་ཚོ་གསར་རྒྱག་དེ་ཚོའི་ནང་བོད་མི་གཞིས་སྤོ་བྱ་རྒྱུའི་ལས་གཞི་གི་དམིགས་ཡུལ་དེ་ཚོ་འགྲུབ་པ་ཡིན་སྲིད་ཀྱང་། ཐབས་ཇུས་དེ་ཚོ་དུས་ཡུན་རིང་པོ་རིང་གནས་དང་མ་གནས་དེ་ང་ཚོས་ལྟ་དགོས་ཀྱི་རེད་ཅེས་གསུང་གི་འདུག། བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་མཆོག་གིས་བོད་དང་ཧོང་ཀོང་། ཤིན་ཅང་བཅས་ཀྱི་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་རྩིས་མེད་རྡོག་རོལ་མུ་མཐུད་གཏོང་བཞིན་པར་ཐུགས་འཚབ་གསལ་སྟོན་དང་འབྲེལ། ཨེ་ཤི་ཡའི་རྒྱལ་ཁབ་ཁག་དང་མཐུན་ཕྱོགས་རྒྱལ་ཁབ་ཚོའི་ཕྱི་འབྲེལ་བློན་ཆེན་རྣམ་པར། རྒྱ་ནག་གིས་རྒྱུན་ཆད་མེད་པར་རྡུལ་ཕྲན་གོ་མཚོན་འཕེལ་རྒྱས་གཏོང་བཞིན་ཡོད་པར་ཧ་ཅང་གི་ཐུགས་འཚབ་ཆེན་པོ་ཡོད་པ་གསལ་སྟོན་གནང་ཡོད་པའི་སྐོར། རེས་གཟའ་པ་སངས་ཉིན་རོའི་ཊར་གསར་སྤེལ་ཁང་གིས་གནས་ཚུལ་སྤེལ་འདུག། གནས་ཚུལ་དེའི་ནང་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་མཆོག་གིས་རྒྱལ་ཁབ་20ལྷག་ཙམ་ལས་གྲུབ་པའི་ལྷོ་ཤར་ཨེ་ཤི་ཡའི་ཁུལ་མཉམ་མཐུན་ལྷན་ཚོགས་ཀྱི་དྲ་ཐོག་ལྷན་འཛོམས་ཤིག་གི་ཐོག་གསུང་བཤད་གནང་བའི་སྐབས། ལྷོ་རྒྱ་མཚོའི་ཁུལ་དུ་རྒྱ་ནག་གིས་དཀྲོག་རྐྱེན་སློང་བཞིན་ཡོད་པ་དེ་མཚམས་འཇོག་དགོས་པ་མ་ཟད། བོད་དང་ཧོང་ཀོང་། ཤིན་ཅང་བཅས་ཀྱི་ནང་འགྲོ་བ་མི་ཡི་ཐོབ་ཐང་ལ་རྡོག་རོལ་ཚབས་ཆེ་བཏང་པ་དེར་ཧ་ཅང་གི་ཐུགས་འཚབ་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་ཨ་མི་རི་ཀའི་ཕྱི་སྲིད་ལས་ཁང་གིས་གསལ་བསྒྲགས་སྤེལ་ཡོད་པ་རེད། རྒྱ་ནག་གཞུང་གིས་བོད་དོན་འཁྱོག་བཤད་ཀྱི་དྲིལ་བསྒྲགས་སྤེལ་བ་ཁག་ལ་ལན་འདེབས་ཆེད། ཉི་ཧོང་ནང་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དོན་གཅོད་ཚེ་དབང་རྒྱལ་པོ་ལགས་ཀྱིས། དེ་སྔ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་ཡི་ལས་ཁུར་བཞེས་པའི་སྐབས་དགག་ལན་ཕྱོགས་བསྡེབས་ཀྱི་རྩོམ་ཡིག་སྤེལ་བ། དབྱིན་སྐད་ནང་དཔེ་དེབ་ཀྱི་ངོ་བོར་ཕྱོགས་སྒྲིག་གནང་ཡོད་པ་རེད། དཔེ་དེབ་དེ་བཞིན་ཕྱི་ཟླ་8པའི་ཚེས་2ཉིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱིས་འདོན་སྤེལ་གནང་ཡོད་པ་དང་། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དབུ་འབྱེད་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་འདིའི་སྐོར་སྙན་སྒྲོན་གནང་གི་རེད། ད་ཟླ་ཉིན་ལོ་གཉིས་བར་དེ་ལ་འདུག་སེ་གཟིགས་པ་རེད་ན། རྒྱ་ནག་གི་ཡང་ད་ཁོང་ཚོའི་གི་གསར་འགོད་ཀྱི་བརྒྱུད་ལམ་CGTN་རེད། CGTN་རེད། ཨ་ནི་Global Times་རེད། ཨ་ནི་Xinhua News་རེད། ཨ་ནི་China's Tibet་ལབ་དེ་དེ་ཚོའི་བརྒྱུད་ནས་ཨ་ནི་འཁྱོག་བཤད་ཀྱི་གཏམ་བཤད་དེ་འདྲ་མང་པོ་ཞེ་པོ་ཅིག་སྤེལ་ཡོད་རེད། དེ་ལ་ང་ཚོས་ཀྱི་མཚམས་མཚམས་ལན་ཐེབས་ཀྱི་ཡོད་རེད། མཚམས་མཚམས་ལན་ཐེབས་ཀྱི་ཡོད་མ་རེད། དེ་ང་ཚང་མས་དོ་སྣང་ཞེ་པོ་བྱས་བྱས་ཏེ་ལན་རྒྱག་ཡ་དེ་དཔེ་གལ་ཆེན་པོ་ཞིག་རེད་ཤག་བསམ་གྱི་འདུག། འདི་ལན་རྒྱབ་རྒྱུ་ཚང་མ་ད་ལྟའི་འདི་ཨ་ནི་གལ་ཆེན་པོ་ཕྱི་དྲིལ་ལས་ཁུངས་ཐོག་ནས་ཡིན་པ་རེད་ན་ཁོ་གལ་ཆེན་པོ་ཞིག་བརྩིས་བྱས། འདི་མ་འོངས་པ་ང་ཚོ་གཞོན་སྐྱེས་རེད། གསར་འགོད་པ་རེད། ལྷག་པར་དུ་སློབ་གྲྭའི་ཕྲུ་གུ་རེད། འདི་ཚོ་ལ་ཕན་ཐོགས་ས་རེད་བྱས་བྱས། ཨ་ནི་ཕྱི་དྲིལ་ལས་ཁུངས་འདི་ཚང་མ་ཕྱོགས་སྒྲིག་བྱས་བྱས་ཨ་འདུག་དཔེ་དེབ་ཅིག་འདུག་བཏོན་ཡ། འོ་དེ་འདྲའི་འཆར་གཞི་ཆགས་བསྡད་ཡོད་རེད་ལགས། རྒྱ་ནག་གཞུང་གིས་ད་བར་རྒྱལ་སྤྱིའི་ཁྲོད་བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་ཡིན་ཚུལ་འཁྱོག་བཤད་དང་། བོད་ཀྱི་བླ་སྤྲུལ་ངོས་འཛིན་བདག་དབང་རྒྱ་ནག་ལ་ཡོད་ཚུལ་འཁྱོག་བཤད་ཀྱི་གནས་ཚུལ་སྤེལ་ཡོད་པ་དེ་དག་ད་བར་ཁུངས་འཁྱོལ་མེད། འོན་ཀྱང་རྒྱ་ནག་གི་དཔལ་འབྱོར་དང་དམག་ཤུགས་ཀྱི་རྐྱེན་གྱིས་རྒྱལ་ཁབ་མང་པོ་ཞིག་གིས་དེ་དག་ལ་བརྩི་འཇོག་བྱེད་བཞིན་ཡོད་པའི་དུས་འདིར། བོད་མིའི་ངོས་ནས་ལོ་རྒྱུས་ཀྱི་གནས་བབ་ལ་དཔྱད་པ་དང་། ད་ལྟའི་བོད་ནང་གི་གནས་སྟངས་མཁྱེན་པའི་སྒོ་ནས་རྒྱ་ནག་གཞུང་གི་འཁྱོག་བཤད་རྣམས་ལ་གདོང་ལེན་དང་ལན་འདེབས་བྱེད་དགོས་རྒྱུ་གལ་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་སོང་། ད་རེས་དབུ་འབྱེད་གནང་བའི་དཔེ་དེབ་དེ་ཡི་བརྗོད་བྱ་གཙོ་བོ་ཁག་ནི། ལོ་རྒྱུས་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཐད་རྒྱ་ནག་གཞུང་ཕྱོགས་ནས་ཐེ་ཇུས་བྱེད་དབང་མེད་པའི་སྐོར་དང་། ཕྱི་ལོ་1949གོང་གི་ལོ་རྒྱུས་ལ་གཞིགས་ན། བོད་རྒྱ་ནག་གི་ཆ་ཤས་རྩ་བ་ནས་མིན་པའི་སྐོར། རྒྱ་ནག་གཞུང་གིས་བོད་མིའི་སྐུ་ཚབ་ལྷན་དུ་གྲོས་མོལ་མ་གནང་བའི་རྒྱུ་རྐྱེན་སྐོར། དེ་བཞིན་རྒྱ་ནག་གཞུང་གིས་བོད་ནང་སྤྱི་ཚོགས་ཡར་རྒྱས་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ལེགས་སུ་བཏང་ཚུལ་བསྒྲགས་པ་ནི་ཚུལ་འཆོས་རང་བཞིན་ཞིག་ཡིན་པའི་སྐོར་སོགས་ཡིན་འདུག། ད་སྐབས་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་བླ་སྤྲུལ་ཡང་སྲིད་ངོས་འཛིན་ཐོག་དོ་སྣང་དང་ཐེ་ཇུས་བྱེད་དགོས་པའི་དམིགས་ཡུལ་གཙོ་བོ་ཞིག་ནི། བོད་མི་མང་པོ་ཞིག་གིས་ཡིད་ཆེས་བྱེད་ས་དེ་བོད་ཀྱི་ནང་ཆོས་དང་བླ་སྤྲུལ་ཚོ་ཆགས་བསྡད་ཡོད་པ་དང་། བོད་མི་ཚོས་རྒྱ་ནག་གི་དཔོན་རིགས་ལས་ཀྱང་བོད་ཀྱི་བླ་སྤྲུལ་ཚོའི་ཁ་ལ་མང་བ་ཉན་གྱི་ཡོད། དེར་བརྟེན་བོད་ཀྱི་བླ་སྤྲུལ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཐད་རྒྱ་ནག་གཞུང་གིས་ཐེ་ཇུས་ཀྱིས་དབང་བསྒྱུར་བྱས་པ་ཡིན་ཚེ། བོད་ཀྱི་གནད་དོན་དེ་ཡང་རིམ་པས་ཡལ་འགྲོ་གི་ཡོད་པ་རྒྱ་ནག་གཞུང་གིས་ཚོད་དཔག་བྱེད་ཀྱི་ཡོད་ཀྱང་། འདི་ནི་རྒྱ་ནག་གཞུང་ལ་དཀའ་ངལ་རང་བཞིན་ཞིག་ཡིན་པ་འགྲེལ་བརྗོད་གནང་སོང་། དེ་སྐྱབས་མགོན་རིན་པོ་ཆེའི་ནུས་པ་དེ་ཤུགས་ཆེན་པོ་ཅིག་ཡོད་དུས་ཙམ་པ། རྒྱལ་སྤྱིའི་ཐོག་ནས་ང་ཚོ་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ད་དེའི་གི་ཡང་སྲིད་དེ་ཁོ་ཚོ་གི་འཕྲོག་ཐུབ་པ་མེད་པ་བཟོ་ཐུབ་པ་རེད་ཅེ་ན། ཁོ་རང་ཚོ་གི་མངའ་འོག་ལ་སླེབས་ཐུབ་པ་རེད་ཅེ་ན། ད་ལྟའི་པཎ་ཆེན་རྫུན་མ་ འདྲ་བོ་ཅིག་བཟོས་པ་འདྲ་ཅིག་ན་ཨ་ནི། བོད་པའི་གནས་ཚུལ་འདི་ག་ལ་ག་ཚང་ཁོ་ཚོ་མེད་པ་བཟོ་ཐུབ་ཀྱི་རེད་བསམ་བསམ་འདི་ཁོ་ཚོའི་སེམས་ལ་ཡིད་ཆེས་ཞུམ་པོ་ཞེ་པོ་ཡོད་རེད། ཡིན་ནའི་འདི་ཡིད་ཆེས་འདི་རྦད་དེ་ངས་འདུག་བལྟས་པ་རེད་ན་ཁོ་ཚོ་ཞེ་པོ་ཅིག་ནོར་རེད། རྒྱ་ནག་སྲིད་གཞུང་ཐོག་ནས་ཡིན་པ་རེད་ན་སྐྱབས་མགོན་རིན་པོ་ཆེ་ཡང་སྲིད་དང་ཐེ་ཇུས་བྱས་ཏེ་རྒྱལ་སྤྱིའི་ཐོག་ནས་ཡིན་པ་རེད་ན་ད་ལྟ་དམ་དྲག་ཞེ་པོ་བྱེད་ཀྱི་ཡོད་རེད། ངོ་རྒོལ་བྱེད་ཀྱི་ཡོད་རེད། བོད་པ་དང་ཧི་མ་ལ་ཡའི་རི་རྒྱུད་དང་དོན་མེད་བྱེད་མཁན་ཚང་མས་ཀྱིས་རྒྱུན་ནས་རང་ཡིད་ཆེས་བྱེད་ཀྱི་མ་རེད། རྒྱ་ནག་ལ་དཀའ་ངལ་སྤྲད་ཀྱི་རེད་མ་གཞི་ཕན་ཐོགས་ཡ་ཅིག་ཡོང་གི་མ་རེད་བསམ་གྱི་འདུག་སྤྱིར་བོད་རྒྱ་དཀའ་རྙོག་སེལ་བར་གཙོ་བོ་གྲོས་མོལ་བྱེད་རྒྱུ་དེ་ཡིན་ན་ཡང་། ད་ལྟའི་རྒྱ་ནག་གཞུང་གིས་བོད་མིའི་སྐུ་ཚབ་ལྷན་དུ་གྲོས་མོལ་གནང་གི་མེད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དེ་སྔ་ཕྱི་ལོ་2008ལོར་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་ཞིག་རྒྱ་ནག་གཞུང་ལ་སྤྲད་ཡོད་ཀྱང་། འདིར་བརྩི་འཇོག་མ་བྱས་པར་བོད་མི་ཡིས་ཆེད་རང་བཙན་རྩོད་ཀྱི་འདུག་ཅེས་སྒྲོ་བཏགས་བྱས་ཡོད་པ་མ་ཟད། རྒྱ་ནག་མི་དམངས་བྱིངས་ལ་བསམ་འཆར་ཡིག་ཆ་དེའི་སྐོར་ད་བར་འགྲེལ་བརྗོད་བྱས་མེད། གལ་ཏེ་བོད་ཀྱི་བདེན་མཐའ་གསལ་ཏེ་བོད་རྒྱ་གཉིས་དོན་དངོས་ཀྱི་མཐུན་སྒྲིལ་ཆགས་པ་ཡིན་ན། རྒྱ་ནག་དམར་ཤོག་སྲིད་གཞུང་ལ་ཧ་ཅང་གི་ཉེན་ཁ་ཆགས་ཡོད་པ་འགྲེལ་བརྗོད་གནང་སོང་། འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ནི་དེ་སྔ་དཔལ་འབྱོར་པར་སྐྲུན་ཁང་གི་འགན་འཛིན་གནང་མྱོང་འདུག་པ་དང་། ཕྱི་ལོ་2013ལོར་ལྡི་ལི་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་དང་། 2019ལོར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེར་བསྐོ་གཞག་གནང་སྟེ། ད་ལྟའི་ཆར་ཉི་ཧོང་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་བཞེས་མུས་ཡིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། རྒྱ་གར་གཙོ་བོར་གྱུར་པའི་འཛམ་གླིང་གང་སར་ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་གནས་སྟངས་ཞི་འཇགས་སུ་སོང་མེད་སྟབས། ཐུགས་གཡེང་མེད་པར་ལྷན་རྒྱས་ཚང་མས་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། དེ་རིང་རེས་གཟའ་སྤེན་པའི་བརྙན་འཕྲིན་ལས་རིམ་གྱི་མཐའ་མཇུག་ཏུ། བོད་ནང་གི་སྒྱུ་རྩལ་བ་གྲགས་ཅན་ཚེ་དབང་ལྷ་མོ་ལགས་ཀྱིས་བླངས་པའི་གླུ་གཞས་ཨ་མ་མ་ལོ་ཞེས་པ་དེར་མཉམ་དུ་རོལ་ནས་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། མ་བརྗེད་པར་བདེ་པོར་བཞུགས། བཀྲ་ཤིས་བདེ་ལེགས། འཇིག་རྟེན་མི་ཡུལ་དག་པའི་གཞུང་རེད། མི་ལུས་ལོན་པ་ཨ་མའི་དྲིན་ཡིན། མ་ལོའི་ཐུགས་རྗེ་རྒྱ་མཚོའི་བཟང་རེད། ཨ་མ་མ་ལོ་འཇིག་རྟེན་མགོན་ཡིན། ཤེས་བྱ་ཡོན་ཏན་ནོར་བུའི་མཛོད་རེད། ཨ་ལོ་རྒྱུ་གོ་སྐབས་ཨ་མའི་དྲིན་ཡིན། མ་ལོའི་བརྩེ་སྐྱོང་ནམ་མཁའི་ཡུམ་རེད། ཨ་མ་མ་ལོ་ཤེས་རབ་འབུལ་ཡིན། ཐབས་ཀྱིས་སྣ་ཚོགས་སྐྱོང་མཁས་ཙམ་རེད། ལོ་ལྟར་བྱེད་པ་ཨ་མའི་དྲིན་ཡིན། མ་ལོ་ཁ་ཏ་བདུད་རྩི་ལྡན་རེད། ཨ་མ་མ་ལོ་འཚོ་བའི་གོང་ཡིན། དེ་ན་ཨ་མ་ཁྱེད་ཀྱི་གྲོགས་རེད། ཨ་སོང་ལ་མ་ལོ་སེམས་ཀྱི་རྟེན། མདོར་ན་ཡོད་ཚད་ཨ་མའི་དྲིན་རེད། ཨ་མ་མ་ལོ་ཚེ་རིང་ལོ་བརྒྱ།